ལྡི་ལི་བོད་ཁང་དུ་དཔལ་ནཱ་ལེནྡྲའི་རབ་འབྱམས་པའི་སློབ་དཔོན་གྱི་ལས་གཞི་ཞིག་འགོ་འཛུགས་ཀྱིས་ད་ལྟ་ལས་གཞི་མཇུག་གྲུབ་ཡོད་པ་རེད་འདུག་ལས་གཞི་འདི་ཡི་ཐོག་མའི་སྐུལ་མ་བྱེད་མཁན་རྒྱ་གར་བ་ཤེས་ཡོན་ཅན་དེ་བི་ཤི་བཟའ་ཚང་གཉིས་ཆགས་ཀྱི་ཡོད་འདུག་པ་དང་། དེ་ཡང་ལས་གཞི་འདི་ཡི་གཙོ་སྐྱོང་བ་དེ་བི་ཤི་ལགས་ནས། I kept requesting Venerable Geshe-la and eventually on my ངས་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་སུ་གྲྭ་བཙུན་ཙམ་མ་ཡིན་པར་མི་མང་དཀྱུས་མ་ཚོ་ལ་སྦྱོང་བརྡར་གྱི་གོ་སྐབས་ཐོབ་ཆེད་ལྡི་ལི་བོད་ཁང་དུ་དཔལ་ནཱ་ལེནྡྲ་ནས་དར་བའི་བོད་བརྒྱུད་ནང་བསྟན་སློབ་ཁྲིད་ཀྱི་ལས་གཞི་འདི་འགོ་བཙུགས་དགོས་པའི་རེ་འདུན་ལན་མང་ཞུས་མཐར། སྟབས་ལེགས་པ་ཞིག་ལ་དཔལ་ནཱ་ལེནྡྲའི་རབ་འབྱམས་པའི་སློབ་དཔོན་གྱི་ལས་གཞི་དངོས་སུ་འགོ་འཛུགས་ཀྱིས་གོང་ས་མཆོག་གི་ཐུགས་དགྱེས་ཚོར་ཆེན་པོས་དབུ་འབྱེད་གནང་ཡོད། So these masters, I think something very important. དེ་ཡང་གོང་ས་མཆོག་གི་དགོངས་གཞི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་ཤེས་ཡོན་འདི་ཉིད་རྒྱ་ཁྱབ་ཏུ་འགྲོ་རེ། དེ་བཞིན་རྒྱ་གར་བ་ཤེས་ཡོན་ཅན་དེ་བི་ཤི་ཏང་ཤལ་གཉིས་ཀྱིས་ཡང་ཡང་སྐུལ་མ་གནང་བ་བཞིན་ཕྱི་ལོ་2016ལོར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ལྡི་ལི་བོད་ཁང་དུ་དཔལ་ནཱ་ལེནྡྲའི་རབ་འབྱམས་པའི་སློབ་དཔོན་གྱི་ལས་གཞི་དངོས་སུ་འགོ་འཛུགས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་ཡོད་འདུག། ཁོང་རྣམ་གཉིས་ཀྱིས་འདུག་བྱས་ནས་གཞེན་སྐུལ་གནང་བྱས། ད་དེ་འདྲའི་གྲྭ་ས་ཁག་ནང་ཡོད་བསྡད་པའི་གྲྭ་ས་ཁག་དང་བཤད་གྲྭ་ཁག་ནང་ཡོད་བསྡད་པའི་གི་སློབ་སྦྱོང་བས་སྤུས་དག་པོ་དེ་ཚོ་ཨ་ནི་མི་དཀྱུས་མའི་གསེང་ལ་མི་འདུག། ད་དེ་ཚོ་བས་ཅིག་བསླབ་ཐུབ་ན་ཡག་པོ་བྱུང་ས་རེད་ཟེར། དཔེར་ན་མངོན་རྟོགས་རྒྱན། ཚད་མ་རྣམ་འགྲེལ། མངོན་པ་མཛོད། དབུ་མ་འཇུག་པ། འདུག་བྱས་ནས། ད་དེ་འདྲའི་གི་ཨ་ནི་བློ་རིག་རྟགས་རིགས་དང་བྱས་ནས་བསྡུས་གྲྭ་བྱས་ནས་དེ་འདྲ་ཅིག་ཁྲིད་ཞུ་ན་ཡག་པོ་བྱུང་ས་རེད་བྱས་ནས་འདི་གསུངས་བྱས། ཨ་ནི་མཐའ་མའི་ང་ཚོའི་གི་ད་འགྲིག་གི་འདུག། ཁྱེད་རང་གཉིས་ཀྱིས་རོགས་པ་བྱས་པས་ན་ང་ཚོ་བོད་ཁང་གི་ལས་རིམ་སྤེལ་ཆོག་གི་རེད་བྱས་ནས། དང་པོའི་ང་ཚོའི་འཆར་གཞི་ལ་མི་50མ་གཏོགས་འཆར་གཞི་ཡོད་མ་རེད། རབ་འབྱམས་པའི་སློབ་དཔོན་གྱི་ལས་གཞིའི་ནང་འཛམ་གླིང་ཤར་ནུབ་ཡུལ་གྲུ་གང་ས་ནས་ལས་རིགས་སྣ་ཚོགས་ཀྱི་ཆེད་ལས་པ་གཙོས་དོན་གཉེར་ཅན་2000ལྷག་ཙམ་ཞིག་ལ་ལོ་5ཡི་རིང་བསྡུས་གྲྭ་ནས་མཛོད་བར་གྱི་གཞུང་ཆེན་ཁག་སློབ་ཁྲིད་གནང་ཡོད་འདུག། དེ་བས་ད་དཔལ་ནཱ་ལེནྡྲའི་ཨ་ནི་རབ་འབྱམས་སློབ་དཔོན། Nalanda Masters Course བྱས་བྱས་དེའི་ལོ་རྩ་བའི་ཆ་ནས་ལོ་4གི་སློབ་ཚན་འདྲ་བོ་ཞིག་རེད། ཨ་ནི་དེ་ག་འདྲ་ཡིན་ཅིག་སྤུས་དག་པོ་ཡོང་གི་ལུགས་འདུག་ལ། འོ་དེ་འདྲ་བྱས་བྱས་ལོ་ཁ་ནང་ཡིན་ལྔ་དང་ཕྱེད་ཀ་འགོར་སོང་། ད་འདི་དང་མཉམ་དུ་བྱས་བྱས་ཨ་ནི་སློབ་ཚན་འདི་ཡང་སློབ་ཚན་འདི་ཡིན་པ་ཡིན་ཙང་ཅིག་ག་ཚོད་རེད། ལྗིད་པོ་རུ་ཆགས་ཡོད་པ་ཡིན་ཙང་ད་དེ་ལྟ་གྲུབ་དེ་ཆ་ཚང་ཚུད་དེ་ཡོད་རེད། ཧ་ལམ་གྲྭ་ས་ཁག་ནང་ཡིན་པ་ཡིན་ན་ད་ང་ཚོ་བོད་ཁང་སློབ་སྦྱོང་བྱས་དེ་ཡ་དེ་གྲྭ་ས་ཁག་ནང་ལོགས་ལ་ད་འདུལ་བའི་གཞུང་དཔེ་ཆ་ཅིག་ཡོད་རེད། འདིར་མ་གཏོགས་གཞན་གྲྭ་ས་ཁག་སློབ་སྦྱོང་གནང་སྟེ་ལོ་16 20དེ་འདྲ་གནང་སྟེ་དེ་ང་ཚོ་བོད་ཁང་ནང་བྱས་པ་ད་ལོ་དེ་བཞི་ལོ་ལྔ་དང་ཕྱེད་ཀ་དེ་འདྲ་ཞིག་ནང་ལ་གྲུབ་པའི་རྩིས་རྒྱག་གི་ཡོད། དོན་གཉེར་གྱིས་སོ་སོའི་འདོད་མོས་དང་འཚམ་ཞིང་ལྷག་པར་དུ་དུས་ཚོད་ཆུད་ཟོས་སུ་མི་འགྲོ་བའི་ཆེད་དུ་ལོ་གཅིག་གི་ལས་གཞི་ཞིག་ཀྱང་བཟོས་ཏེ་ད་བར་ཐོན་རིམ་གསུམ་བྱུང་ཡོད་འདུག། ལས་གཞི་རྣམས་དཔལ་ནཱ་ལེནྡྲའི་རབ་འབྱམས་པའི་སློབ་དཔོན་གྱི་ལས་གཞི་དང་རབ་འབྱམས་སྔོན་འགྲོ། སློབ་སྟོན་པ་རྣམས་ལ་དེང་དུས་གཞུང་གི་ངོས་ལེན་ཡོད་པའི་རྒྱུགས་སྤྲོད་ལག་ཁྱེར་གྱི་ལས་གཞི་བཅས་སྡེ་ཚན་གསུམ་ཡོད་པ་རེད་འདུག། དང་པོ་དེ་ལ་ནཱ་ལེནྡྲའི་གི་གཙུག་ལག་རབ་འབྱམས་པའི་སློབ་ཚན། ཨིན་སྐད་ནང་ཞུ་བ་ཡིན་ན་Nalanda Masters Course། ཨ་ནི་སློབ་ཚན་དེའི་དུས་ཡུན་དེ་ཨ་ནི་ལོ་5རིང་ཨ་ནི་སློབ་ཁྲིད་གནང་གི་ཡོད་རེད། གཉིས་པ་དེ་ལ་Nalanda Diploma Course། གཙུག་ལག་རབ་འབྱམས་པའི་གི་ཨ་ནི་སྔོན་འགྲོའི་སློབ་ཚན་འདྲ་ཞིག། ལོ་གཅིག་དང་ལོ་གཅིག་དང་ཕྱེད་ཀ་གི་ཨ་ནི་དེ་ཀོར་སི་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་བར་དུ་Diploma Course གི་བེཆ་ད་བེཆ་འདྲ་ཞུ་བ་ཡིན་ན་སྡེ་ཚན་གསུམ་ཙམ་ཞིག་གྲུབ་ཚར་བ་རེད། གསུམ་པ་དེ་ལ་ཨ་ནི་ནཱ་ལེནྡྲའི་གི་ལག་ཁྱེར་གྱི་སློབ་ཚན། Nalanda Certificate Course བྱས་ནས་ཨ་ནི་ཟླ་བ་2ཀྱི་དུས་ཐུང་གི་སློབ་ཚན་ཞིག་ཉེ་ཆར་རང་སྤྱི་ཟླ་6པའི་ཚེས་5ལ་ང་ཚོས་ཨ་ནི་དབུ་འཛུགས་གནང་བ་རེད། སྤྱིར་བཏང་ལྡི་ལི་བོད་ཁང་གི་ངོས་ནས་རྒྱུན་གཏན་ནས་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་སློབ་ཁྲིད་སོགས་གནང་མུས་ཡིན་པ་མ་ཟད། བོད་པའི་ཆོས་དང་རིག་གཞུང་དང་འབྲེལ་བའི་རིས་མེད་བགྲོ་གླེང་སོགས་གོ་སྒྲིག་བྱེད་མུས་ཡིན་པ་དང་། ལྷག་པར་དུ་གོང་ས་མཆོག་གི་དགོངས་གཞི་བཞིན་དཔལ་ནཱ་ལེནྡྲའི་རབ་འབྱམས་པའི་སློབ་དཔོན་གྱི་ལས་གཞི་གཙོས་ལས་གཞི་ཁག་མཇུག་ཡོངས་སུ་གྲུབ་སྟེ། ད་ལྟའི་ཆར་འཛམ་གླིང་ཤར་ནུབ་གང་སར་བོད་བརྒྱུད་ནང་བསྟན་ངོ་སྤྲོད་དང་རྒྱ་ཁྱབ་འགྲོ་བའི་ཞབས་ཕྱི་གང་ལ་གང་འཚམ་ཞུ་ཐུབ་ཡོད་ཅེས་གསུང་གི་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།